རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་གུས་པའི་བརྙན་ཐུང་འདི་ཉེ་ཆར་རང་གུས་པས་དཔེ་ཀློག་The Division of Heaven and Earth on Tibet's Peaceful Revolution ཞོགས་དུང་གིས་བརྩམས་ལ་གནང་བའི་དཔེ་དེབ་འདི་ཀློག་ཡག་གི་གོ་སྐབས་བྱུང་སོང་། སྤྱིར་བཏང་འདི་བོད་ཡིག་ནང་བྲིས་བཞག་ཡོད་རེད། 2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་ཡོད་ར། ང་ཚོ་བོད་ནང་ལོགས་ལ་དམིགས་བསལ་གྱི་ད་ང་ཚོ་གི་བོད་མི་མང་གི་ད་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རྒྱ་ནག་དྲག་པོའི་གི་བཙན་གནོན་གྱི་འདི་ལ་ད་ང་རང་ཚོ་གི་མཉམ་འབྲེལ་གྱི་ཆིག་སྒྲིལ་གྱི་ནུས་པའི་ཐོག་ནས་ང་རང་ཚོ་གི་འབོད་སྒྲ་སྒྲོག་ནས་ངོ་རྒོལ་བྱས་ཡོད། འདི་གི་རྒྱུ་མཚན་དབང་གིས་ཁོ་རང་གིས་2009་ལ་དཔེ་དེབ་དེ་པར་སྐྲུན་ཞུས་གནང་ཡོད་རེད་ཞུ་བ་ཡིན། སྤྱིར་བཏང་འདི་དཔེ་དེབ་དེ་ཨིན་ཇི་ནང་བྲིས་མཁན་དེ་ཕབ་སྒྱུར་ཞུ་མཁན་དེ་ཁོ་རང་མེ་ཐིའུ་ཨེ་ཁེ་སི་ཊར་ལགས་ཆགས་གནང་གི་འདུག་མེ་ཐིའུ་ཨེ་ཁེ་སི་ཊར་ཁོ་རང་ལྟ་བུ་ཆ་མཚོན་པ་ཡིན་ན་ཁོ་རང་འདི་གནའ་རབས་དང་དེང་རབས་ཀྱི་ཡོད་ར་ཊ་རན་སི་ལེ་ཊར་ཨིན་སྐད་དུ་ཞུ་བ་ཡིན་ན་ཕབ་སྒྱུར་བྱེད་མཁན་ཆགས་བསྡད་ཀྱི་འདུག་ལ། ཁོ་རང་གིས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་འདི་མི་ཚེའི་ལོ་རྒྱུས་ཡོད་ར་ཨིན་ཇི་ནང་བསྒྱུར་གནང་ཤག་ལ། ད་ག་ནང་བཞིན་ཁོ་རང་གིས་Tibet Information Network ར་བོད་གནས་ཀྱི་དྲ་རྒྱའི་གི་ཐོག་ལ་ཁོ་རང་གིས་སློབ་སྟོན་པ་གནང་ཤག་ལ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཡོད་ར་Human Rights Watch གི་སློབ་སྟོན་པ་གནང་ཤག་ཞུ་ཡ་ཡིན་ར། ད་འདི་ནང་ལོགས་ནས་ད་དམིགས་བསལ་གྱི་དཔེ་དེབ་འདི་ནང་ལོགས་ལ་ལེ་ཚན་ཆེན་པོ་ཅིག་ད་ཁག་གཉིས་ལ་ཡ་ཞིག་ད་ཞོགས་དུང་ལགས་ཀྱིས་ལེ་ཚན་དང་པོ་དེ་ག་རེ་ཆགས་འདུག་གི་ཞུ་བ་ན་ཁོ་རང་གི་མྱོང་ཚོར་ཞིག་ཡོད་ར། ས་བྱི་ཞི་རྒོལ་ཆེན་མོ་ཞིག་ཡོད་ར། ང་ཚོས་3་པའི་ཚེས་14་ལ་ནི་ང་ཚོས་ཀྱི་ལ་སྲོལ་གཞན་པ་ཞིག་ཡོད་འདུག་གི་རེད། ང་ཚོས་འདི་2008་ཀྱི་ཟིང་ཆ་འདི་ལ་ཡོད་ར། ང་ཚོས་ཀྱི་ངོ་རྒོལ་རྒྱ་ནག་གཞུང་ལ་གི་བཙན་དབང་དང་མནར་གཅོད་ཀྱི་ཐོག་ལ་ང་ཚོས་ཀྱི་ད་བོད་མི་མོས་མཐུན་བསམ་པ་གཅིག་མཐུན་གྱི་ད་ང་ཚོ་ངོ་རྒོལ་ཤུགས་དྲག་བྱས་ཡོད་ར། འདི་ལ་ཁོ་རང་གི་ར་ཚོར་བ་ག་ལ་འདི་ནང་ལོགས་ཚོར་བ་སྐྱོ་བོ་དང་དགའ་བོ་དང་འཇིགས་སྣང་གི་ཚོར་བ་གསུམ་གྱི་ཐོག་ལ་ཁོ་རང་གིས་ལེ་ཚན་དང་པོའི་དོན་དག་སྐད་ཆ་བཤད་ཡོད་རེད་ཞུ་ཡ་ཡིན། ལེ་ཚན་གཉིས་པའི་དོན་དག་ཁོ་རང་གིས་དམིགས་བསལ་གྱིས་ང་ཚོ་ལ་བོད་པ་དེ་ཚོ་ལ་བོད་མི་རིགས་ཀྱི་རང་དབང་དང་འཐབ་རྩོད་ཀྱི་ཆེད་དུ་ད་གལ་གནད་ཆེན་པོ་ཞིག་ཁོ་རང་གིས་ག་རེ་མཐོང་གི་འདུག་མཐོང་བསྡད་ཀྱི་འདུག་ཞུ་བ་ཡིན་ན། ང་རང་ཚོ་བོད་པ་དེ་ཚོའི་ངོས་ནས་ད་འཚེ་མེད་ཞི་བའི་ཐོག་ནས་ཐབས་ལམ་གྱི་ཐོག་ནས་གཅིག་གི་ལ་Non-violence Satyagraha ད་ཨིན་སྐད་དུ་ཞུ་བ་ཡིན་ན་དུས་ཚོད་ཐོག་གི་ལམ་ནས་ད་ང་རང་ཚོའི་བོད་པའི་བདེན་མཐའ་གསལ་ཡ་དང་བོད་པའི་གི་རང་དབང་གི་འཐབ་རྩོད་ཞུ་ཡ་དེ་དཔེ་མི་སྲིད་པའི་ཁོ་རང་གི་གལ་ཆེན་པོ་བརྩིས་ནས་ལེ་ཚན་གཉིས་པ་དེ་ནང་བཞག་གནང་ཤག་ཞུ་ཡ་ཡིན། བྱས་ཙང་ད་དེ་རིང་གི་བརྙན་ཐུང་འདི་དེ་ག་རང་ཙམ་ཡིན། རྗེས་མའི་ལེ་ཚན་ནང་ལོགས་ལ་ད་ང་རང་གི་དམིགས་བསལ་གྱི་ད་ཞོགས་དུང་ལགས་ཀྱི་དམིགས་བསལ་གྱི་ཁོ་རང་ལ་ཚོར་བ་དགའ་བོ་དང་སྐྱོ་བོ་དང་འཇིགས་སྣང་སླེབས་དགོས་པ་རྒྱུ་མཚན་དང་། ད་ག་ནང་བཞིན་གྱི་ད་དམིགས་བསལ་གྱི་འདི་ནང་ལོགས་གལ་ཆེ་ཤོས་ནང་ཆེ་ཤོས་དེ་ག་རེ་ཆགས་འདུག་ལབ་ན། གྷན་དྷི་ཅིག་ཡོད་ར། ད་བདག་ཉིད་ཆེན་པོ་གྷན་དྷི་ཅིག་གིས་ཁོ་རང་གི་ད་ཨིན་ཇི་གི་རྒྱ་ནག་ད་ལོ་རྒྱ་གར་ཡོད་ར། རྒྱ་གར་ལོ་200་ལྷག་ཙམ་ཞིག་ད་བཙན་འཛུལ་འོག་ལ་བཞག་ནས་ད་ལོ་ངོ་ཧྲིལ་པོ་མང་པོ་ཞིག་འགྲོ་ར། འདི་ནང་ལོགས་ལ་ད་ཁོ་རང་གི་རང་དབང་འཐབ་རྩོད་ག་འདྲ་བྱས་ཡོད་མེད། ཨིན་སྐད་དུ་ཞུས་པ་ཡིན་ན་ད་movement མང་པོ་ཡོད་ར། ད་freedom struggle གི movement དཔེར་ན་civil disobedience, non-cooperation འདྲ་བོ་དང་Quit India movement འདྲ་བོ་དང་ད་ག་ནང་བཞིན་གྱི་བསམ་བློའི་ལྟ་གྲུབ་རིམ་པས་ཀྱི་བང་སྒྲིག་པའི་ཐོག་ནས་ད་མི་མང་གི་རྒྱབ་སྐྱོར་དང་ལྷན་ཅིག་ཏུ་དེ་ཁོ་རང་གི་མཐའ་སྡོམ་འདི་ལ་ད་གནས་སྟངས་རྒྱུ་རྐྱེན་མང་པོའི་ཐོག་ནས་ད་གྷན་དྷི་ཇི་གི་སྣེ་ཁྲིད་པ་ནས་རྒྱལ་ཁབ་ནང་ལོགས་ལ་ད་ཁོ་རང་གི་རང་དབང་འཐབ་རྩོད་མང་པོ་ཞིག་ཡོད་འདུག་ག་དཔེར་ན་སར་དར་པ་ཊེལ་ལ་སོགས་པ་གི་བི་པིན་ཅན་དྲ་པཱལ་ད་ག་ནང་བཞིན་མང་པོ་ཞིག་ཡོད་འདུག་ཁོ་རང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་དབང་གིས་མཐའ་མ་དེ་ལ་ལོ་200་ལྷག་ཙམ་གྱི་རྗེས་ལ་རྒྱ་གར་དེ་རང་བཙན་ཐོབ་པ་བྱུང་ཡོད་རེད། བྱས་ཙང་ད་དམིགས་བསལ་གྱི་ཞོགས་དུང་ཁོ་རང་ཚོ་ན་གྷན་དྷི་ཇི་གི་ལྟ་གྲུབ་དང་ལངས་ཕྱོགས་དང་སོ་སོ་གི་རྩ་དོན་ལ་ཅིག་ཤུགས་རྒྱག་དང་ག་རེ་འབད་བརྩོན་བྱེད་ཆོག་ར། བདེན་མཐའ་གསལ་ཆོག་ར། འདི་ལ་དམིགས་བསལ་གྱི་ཁོ་རང་སྤྲོ་བ་དང་སེམས་ཤུགས་ཀྱི་ནང་ག་ལ་ཡིད་ཆེས་དག་སྣང་ཤུགས་ཆེན་པོ་སླེབས་ནས་འདི་ང་རང་ཚོ་གི་བོད་པ་དེ་ཚོ་གི་དམིགས་བསལ་གྱི་དེ་ཚོ་ལ་དོ་སྣང་བྱེད་པའི་ཐོག་ནས་ད་ང་རང་ཚོ་གི་ག་རེ་ཅིག་ལས་འགུལ་ཅིག་སྤེལ་བ་ཡིན་ན་ག་དུས་ནས་ཞི་བདེ་དང་ཞི་བདེ་ཞི་བདེ་ཐོག་ནས་བྱེད་དགོས་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཁོ་རང་གིས་འདི་ནང་ལོགས་གསུངས་གནང་ཤག་ཞུ་ཡ་ཡིན། བྱས་ཙང་དེ་རིང་གི་བརྙན་ཐུང་འདི་ད་ག་ཙམ་བཞག་ཡ་ཡིན། རྗེས་མའི་ལེ་ཚན་བརྙན་ཐུང་འདི་གཉིས་ནང་ལོགས་ལ་ང་རང་གི་ལེ་ཚན་དང་པོ་དང་གཉིས་པའི་ཐོག་ལ་ཡང་ཞིབ་ཅིང་ཕྲ་བ་ཞིག་ཞུ་ཡ་གི་འབད་བརྩོན་ཞུ་ཡ། གང་ཡིན་ཟེར་བ་ན་ད་ལྟའི་བརྙན་ཐུང་འདི་ན་གང་ཟག་བཤད་པ་ན་འདི་བརྙན་ཐུང་འདི་རྒྱུན་རིང་པོ་ཆགས་ཡ་གི་རྒྱུན་རིང་པོ་འགྲོ་ཆགས་བསྡད་ཤག་རེད། བྱས་ཙང་འོ་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་གྱི་འདུག་བྱས་ཙང་རྗེས་མའི་ལེ་ཚན་ནང་མཇལ་ཡོང་། རྣམ་པ་ལྷན་རྒྱས་ཚང་མ་ལ་བརྙན་ཐུང་འདི་ད་ལྟ་བརྙན་ཐུང་དང་པོ་ཆགས། དོན་དུ་བརྙན་ཐུང་གཉིས་པ་གསུམ་པ་མུ་མཐུད་ནས་དེབ་འདིའི་ཐོག་ལ་ཡང་བརྙན་ཐུང་དོན་དུ་ཡང་མུ་མཐུད་ནས་གཉིས་སུ་སླེབས། བྱས་ཙང་འདི་ཚོ་ལ་ཡང་དོ་སྣང་བྱེད་རོགས་གནང་ཞུ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།